གང་ལྟར་རང་གཅེས་འཛིན་གྱིས་སྲིད་པ་འཁོར་བ་ལ་འཁོར་བསྡད་ཡ། ད་དེ་འདྲ་ཅིག་གིས་མཐོང་ཆོས་ལ་ཆ་བཞག་ནས་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་ལུང་པ་གང་ཡོང་བསྡད་དེ་རང་གཅེས་འཛིན་གྱིས་བཟོ་གི་ཡོད་པ་དེ་གསལ་པོ་རེད་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་སྤྱོད་འཇུག་ནས་ཨ་ནི། འོ་དེ་ནི་ག་ས། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ནི་ཁྱད་པར་ལྟོས་ཟེར་ནས་ད་གསུངས་བཞག་དེ་རེད་ཤག། ང་རང་ཚོ་འཛམ་བུ་གླིང་གི་ད་ལྟའི་ལོ་རྒྱུས་ནང་འདུག་བལྟས་པ་ཡིན་ནའི་གཅིག་གི་མ་ཧཱ་ཏྨ་གཱན་དྷི་བཟོ་འདྲ། ཨེ་ནི། དེ་ལ་སོགས་པའི་ད་གང་ལྟར་འཛམ་བུ་གླིང་འདི་སྒང་ལ་མི་མང་པོ་ཅིག་གིས་གང་ཟག་དེའི་མཚན་ཐོས་པ་ཙམ་གྱིས་ཅིག་ཡིད་སྨོན་བྱེད་ཡག་ཅིག་ཡག་པོ་རེད་ཟེར་ནས་ཡིད་སྨོན་བྱེད་ཡག་ཡོད་བསྡད་པ་དེ་ཚོའི་གྲས་དེ་གཞན་གཅེས་འཛིན་གནང་ནས་གཞན་ལ་ཕན་བདེ་སྒྲུབ། གཞན་གྱི་ཞབས་འདེགས་སྒྲུབ་འདུག་འདུག་ག། ད་འཛམ་བུ་གླིང་འདི་སྒང་ལ་དཔེར་ན་ཧི་ཊི་ལར་གྱི་བཟོ་འདྲ་དེ་འདྲ་འདྲ་ད་ཅིག་མི་ལ་ཡ་འཚེ་བ་བྱས་ནས། ད་སོ་སོའི་རྒྱུ་མཚན་ལྟར་སྣང་ཅིག་བཀོད་འདི་འདྲའི་ཐོག་ནས་འཚེ་བ་བྱེད་མཁན་དེ་ཚོའི་གྲས་དེ་ད་དེ་ཚོའི་མིང་དུ་ཐོས་ཡོང་དུས་ཙང་ནས་འཛམ་བུ་གླིང་གི་འཕྱ་སྨོད་བྱེད་སའི་བཟོ་འདྲ་ཆགས་ཀྱི་འདུག་བ། བྱས་ཙང་ཀ། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་འདོད་ལས་བྱུང་ཟེར་ན་ད་དེ་འདྲ་རེད། ཅིག་དངོས་གནས་དྲང་གནས་ཀྱི་དཔེ་གཞན་ལ་ཕན་པའི་ནི་བློ་བཟང་པོ་ཅིག་བསྟེན་པ་ཡིན་ན། འཕྲལ་དུ་སོ་སོའི་སེམས་སྐྱིད་པ་རེད་བ། ཅིག་མི་ཀུན་ལ་ཡ་གྲོགས་པོའི་འདུ་ཤེས་བཞག་རེད་དང་། འདུག་སེ་བསྡད་པ་ཡིན་ན་སོ་སོ་སེམས་ལ་དངངས་སྐྲག་མ་ཡོང་ཡ། སྤམ་ཆེ་ཡ་མེད་པ། ཕྱི་གསལ་ནང་གསལ་བྱས་ཆོག་ག། ཇི་ཙམ་གྱིས་ཕྱི་གསལ་ནང་གསལ་དྲང་པོ་དྲང་བཞག་བྱས་པ་དེའི་ཚོད་ཀྱིས་མི་ཡི་ཡིད་ཆེས་དེ་ཡོང་གི་ཡོད་རེད། ཨ་ནི་སོ་སོ་འཕྲལ་དུ་ཡིན་ནའི་སོ་སོ་སྐྱིད་པ་འདུག་ག། ངས་ནམ་རྒྱུན་རྟག་པར་བཤད་བསྡད་ཡོད། ང་དེ་བ་ཕར་ཚུར་མི་མང་པོ་ཐུག་གི་ཡོད་རེད། ང་མི་གཅིག་པ་ཡིན་བསམ་ནས། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ནང་གི་མི་ཞིག་ཡིན་བསམ་དྲན་བསྡད་ཀྱི་ཡོད་མ་གཏོགས། ང་རྒྱལ་བ་རིན་པོ་ཆེ་བསམ་པ་རྩ་བ་ཉིད་ནས་དྲན་གྱི་མེད། ད་རྨི་ལམ་ཚུན་ཆད་ལ། རྨི་ལམ་ལ་ང་དགེ་སློང་ཡིན་བསམ་པ་དེ་དྲན་གྱི་ཡོད་མ་གཏོགས་གཞན་ང་རྒྱལ་བ་རིན་པོ་ཆེ་བསམ་པ་དྲན་གྱི་མེད། ས་དེ་ཕན་གྱི་འདུག་ག། ཁེ་ཕན་འདུག་ག། ང་གཅིག་མི་འདྲ་ཅིག་ཡིན་བསམ་ནས་ཅིག་སྤོབས་སྤོབས་རེ་བསྡད་པ་ཡིན་ན་སོ་སོ་གྱོང་འདུག་ག། ཅིག་ང་ཚོ་མི་གཅིག་པ་ཡིན་པ་ཅིག་འདུ་ཤེས་བཞག་ནས་གཞན་ལ་གུས་པ་བྱས་གཞན་ལ་སྙིང་ཉེ་པོ་བྱས་པ་ཡིན་ན་ཁེ་ཕན་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས། ཉིན་རེ་བཞིན་དུ་ཅིག་གིས་གཞན་ལ་གཅེས་པར་འཛིན་པའི་བློ་འདི་ཉིན་རེ་བཞིན་དུ་ཕན་ཐོགས་ཡོད་རེད། རེད་བ། དེ་འདྲ་ཅིག་གི་ཐོག་ནས་སོ་སོའི་སེམས་ལ་ཡང་དངངས་སྐྲག་མེད་པ། སེམས་ལ་ཡང་ཅིག་ག་རེ་བྱེད་ཡོང་བསམ་པའི་རེ་དོགས་ལུ་གུ་རྒྱུད་ནས་བཅིངས་བསྡད་པ་དེ་མེད་པ་ཆགས་ཡོང་དུས་ཙང་ནས་ལུས་པོ་བདེ་བ། རེད་དང་། ཨེ་ནི། གཉེན་མི་མང་པོ་དང་གྲོགས་པོར་ཆགས་བསྡད་ཡ་ཅིག་ཕན་ཐོགས་ཤིག་འདུག་བ། ཨེ་ནི། ཚེ་རབས་ཕྱི་མ་རྣམས་སུ་བཤད་པ་ཡིན་ན་ཡང་། གཞན་ལ་ཕན་བདེ་སྒྲུབ། གཞན་ལ་གནོད་པ་མི་བྱེད་པ། དེ་འདྲའི་ཅིག་གི་ཐོག་ནས་མངོན་མཐོའི་རྟེན་བཟང་རིམ་པས་ཐོབ། རིམ་པས་ག་ད་མངོན་མཐོའི་རྟེན་བཟང་ཐོབ་ནས་རིམ་པས་ཨེ་ནི་མཐར་ཐུག་ངེས་ལེགས་ལ་འགྲོ་ཐུབ་ཡ་ཅིག་གི། ཨེ་ནི། དེའི་མཐར་ཐུག་བརྩིས་པ་ཡིན་ན་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་ཡ་ཅིག་གི། ད་སངས་རྒྱས་ཀྱི་གོ་འཕང་ཐོབ་དང་མ་ཐོབ་ཟེར་ཡ་དེ་བྱང་ཆུབ་སེམས་ཡོད་མེད་ཁོ་ནའི་རྗེས་སུ་འབྲང་བ་རེད། བྱང་ཆུབ་སེམས་ཡོད་ན་རྣམ་མཁྱེན་ཐོབ་ཐུབ་ཡ། བྱང་ཆུབ་སེམས་མེད་ན་སྟོང་ཉིད་ཀྱི་ལྟ་བ་དང་རྫུ་འཕྲུལ་དང་མངོན་ཤེས་རེ་བ་ག་འདྲ་ཡོད་པ་ཡིན་ནའི་སངས་རྒྱས་ཀྱི་གོ་འཕང་ལ་ཡར་འགྲོ་ཡ་ཅིག་དང་ཉེ་རུ་འགྲོ་ཡ་མེད་པ་རེད། བྱས་ཙང་ཀ་སངས་རྒྱས་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཡོང་དང་མ་ཡོང་རྗེས་སུ་འགྲོ་ལྡོག་གི་རྒྱུ་འབྲས་ཀྱི་འབྲེལ་བ་ཡོད་པ་དེ་བྱང་ཆུབ་སེམས་ཁོ་ན་རེད་ཤག། ས་དེ་འདྲ་ཡིན་དུས་བྱང་ཆུབ་སེམས་ཟེར་ཡ་དེ་ཞེ་པོ་ཅིག་རེད། འཕྲལ་དུ་ཡིན་ནའི་ཕན་བསྡད་མཁན། ཚེ་རབས་ནས་ཚེ་རབས་ཕན་བསྡད་མཁན། གཞན་ལ་ཡིན་ནའི་ཕན་བསྡད་མཁན་ཅིག་གི་དེ་འདྲ་ཞིག་འདུག་བ། ས་དེ་འདྲ་ཡིན་དུས། ག་ས། འདི་རེད་ད། དེ་བས་སྐྱོ་ངལ་ཀུན་སེལ་བའི། སྤྱོད་འཇུག་ཚིག་ད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས། དངོས་གནས་རེད་འདུག་ག། དེ་འདྲའི་གི་བློ་དེ་འཕྲལ་དུ་ལུས་བདེ་བ་སེམས་སྐྱིད་པ་ཨ་ནི་ཁོར་ཡུག་བཟང་བ། དེ་འདྲའི་ཅིག་གི་ཐོག་ནས་ཚེ་རབས་ནས་ཚེ་རབས་དེ་འདྲའི་ཅིག་འགྲོ་ཐུབ་པ་བྱུང་ན་དེ་ནས་བདེ་བ་ལ་འགྲོ་གི་འདུག་ག། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤིག་སུ་ཞིག་སྒྱིད་ལུག་འགྱུར། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་བྱང་ཆུབ་སེམས་དཔའི་སྙིང་སྟོབས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་ཁམས་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡ་ཅིག། ང་ཚོ་ལུགས་གསུམ་ཕྱོགས་གསུམ་ལ་སངས་རྒྱས་ཀྱི་ཡིན་ཟེར་དེ་རང་གཅེས་འཛིན་སྒང་ནས་བསམ་བློ་གཏོང་དགོས་པ་རེད། རེད་བ། བསམ་བློ་དེ་འདྲ་ཅིག་དགོས་འདུག་བ། རེད་དང་། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་འགྲོ་བའི་དོན་བྱེད་ཡ། སེམས་ཅན་གྱི་དོན་བྱེད་ཡ་ཡིན་བསམ་པ་ཅིག་བསམ་བློ་ད་ག་རང་ཅིག་ཤུགས་རྒྱབ་ཐུབ་ཡ་ཅིག་གི། དེ་ནི་རང་གཅེས་འཛིན་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་ད་དེ་དངོས་གནས་དྲང་གནས་ཀྱི་རང་དོན་སྒྲུབ་ཡག་གི་ཐབས་ཡག་ཤོས་དེ་རེད་འདུག་བ། རྣམ་དཔྱོད་ཅན་གྱི་རང་དོན་སྒྲུབ་ན་གཞན་གཅེས་འཛིན་སྒོམ་དགོས་རེད། ལྐུགས་པའི་རང་གཅེས་འཛིན་བསམ་བློ་བཏང་ན་ཨེ་ནི་རང་དོན་གཅིག་པོ་བསམ་བློ་གཏོང་ད། ཚེ་ཕྱི་མ་ལ་ལྟ་ཡ་ཡོང་མ་རེད། ཚེ་འདི་ལ་ལྟ་ཡ་ཡོང་མ་རེད། ག་གེ་ཡོང་མ་རེད་བ་ད། རེད་བ། ས་དེ་འདྲ་ཡིན་དུས་ཙང་ནས། མདོར་བསྡུས་ན་སྤྱོད་འཇུག་ནས། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་གསུངས་ཤག། སངས་རྒྱས་བཅོམ་ལྡན་འདས་ཨེ་ནི་མཐའ་གཅིག་ཏུ་པའི་འགྲོ་བ་ལ་ཕན་པར་བཞེད་མཁན། ད་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ཟེར་ནས་འགྲོ་ལ་ཕན་པར་བཞེད་པའི་ཨེ་ནི་སྟོན་པ་ཐུབ་པའི་དབང་པོ་དེས་གཅིག་ཏུ་སེམས་ཅན་ལ་ཕན་པ་དེ་ཨེ་ནི་བློ་ག་འདྲ་ཅིག་ཡོང་གི་འདུག་དགོངས་དུས་ཙང་ནས། བསྐལ་པ་དུ་མར་དགོངས་པ་བཞེས་ནས་བྱང་ཆུབ་ཀྱི་སེམས་ཉག་གཅིག་གནས་སྐབས་དང་མཐར་ཐུག་གི་འདོད་དོན་སྒྲུབ་ཡག་གི་ད་ཐབས་མཆོག་ཏུ་གྱུར་པ་ཡིན་པ་ད་དགོངས་པ་རེད། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འོ་དེ་འདྲ་ཅིག་རེད།